ལེགས། ངའི་མིང་ལ་བྱམས་པ་དབྱངས་མཚོ་ཡིན། ད་ལྟ་ཁྲིམས་ལུགས་རིག་པའི་ལོ་རིམ་4པའི་སློབ་མ་ཞིག་ཡིན། དེ་རིང་ང་ཚོ་ཁྲིམས་ལུགས་གོ་རྟོགས་སྤེལ་བའི་བརྗོད་གཞི་དེ་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་ཨིན་སྐད་དུ་ཞུ་བ་ཡིན་ན་Right to Maintenance སྐོར་ལ་ཡིན། སྤྱིར་བཏང་རྒྱ་གར་གྱི་ཁྲིམས་ཡིག་མང་པོ་ནང་ལོགས་ལ་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་ལབ་དེ་འཁོད་པ་ནང་ནས། དེ་རིང་ངས་ནག་ཉེས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ཨིན་སྐད་དུ་ཞུ་བ་ན་CrPC་1973ནང་འཁོད་པའི་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་སྐོར་ལ་ཞུ་བ་ཡིན། གང་ཡིན་ཞུ་ན། ཁྲིམས་ཡིག་འདི་ཆོས་ལུགས་དབྱེ་མེད་ཚང་མ་ལ་ཁྱབ་ཀྱི་ཡོད་མ་ཟད། གཏུག་བཤེར་འགྲོ་ལུགས་ཀྱི་བྱ་རིམ་ཏོག་ཙམ་ཉུང་བ་ཡོད་རེད། ཨ་ནི་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་ལབ་ཡ་དེ་སྤྲད་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཞིག་ལབ་ན། སྤྱི་ཚོགས་ནང་ལོགས་ལ་ཉམ་ཐག་དང་དབུལ་པོ་དེ་འདྲ་མ་ལྷག་ཞིག་འདུག་ཤག་ཨ་ནི་དེ་རིང་ངེད་ཀྱིས་འདི་ཐོག་ལ་གོ་རྟོགས་ཞུ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་དཔེར་ན་ཆ་བཞག་ན། ཁྱོ་ག་སྐྱེ་དམན་ཆང་ས་བརྒྱབ་ཚར་ནས་ཁྱོ་ག་གིས་སྐྱེ་དམན་ཡ་མེད་བཏང་ནས་འཚོ་སྐྱོང་མཐུན་རྐྱེན་མ་སྦྱར་ར། ཕ་མ་རྒན་འཁོགས་ཆགས་ན་བུ་ཕྲུག་རྣམས་ཀྱིས་གསོ་སྐྱོང་མ་བྱས་ནས་གཡུག་བཞག་དེ་མིན། ཕྲུ་གུ་ལོ་ན་18མ་སོན་བར་དུ་ཕ་མས་ཀྱིས་ཕྲུ་གུ་ལ་གཞི་རྩའི་དགོས་མཁོ་དང་གལ་ཆེའི་དགོས་མཁོ་ཚང་མ་མཐུན་རྐྱེན་སྦྱར་དགོས་ར། དེ་འདྲའི་འགན་ཁུར་མ་གནང་ཡ། གནས་སྟངས་དེ་ཚོ་ལ་བལྟས་ན་ནི་ངེད་ཀྱིས་གོ་རྟོགས་སྤྲད་ཡོད། ད་དང་པོ་དེ་ལ་འཚོ་སྐྱོང་མཐུན་རྐྱེན་ལབ་ནི་ག་འདྲ་ཞིག་ལ་གོ་དགོས་ལབ་ན། ང་ཚོ་འཚོ་བ་སྐྱེལ་ལ་གཞི་རྩའི་དགོས་མཁོ་ཟ་གོས་སྡོད་གསུམ་དང་། དེ་མིན་ད་གལ་ཆེའི་དགོས་མཁོ་སློབ་སྦྱོང་གི་མཐུན་རྐྱེན་སྦྱར་ར་རེད། སྨན་བཅོས་ཀྱི་མཐུན་རྐྱེན་སྦྱར་ར་རེད། དེ་མིན་ཕྲུ་གུ་ཆང་ས་རྒྱག་ཡ་ལ་མཐུན་རྐྱེན་སྦྱར་ར་རེད། དེ་ཚོ་ཚང་མ་ལ་འཚོ་སྐྱོང་མཐུན་རྐྱེན་ལབ་ནི་གོ་གི་འདུག་གཉིས་པ་དེ་ལ་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་དེ་སུ་སུ་ལ་རག་གི་ཡོད་རེད་ཞུ་བ་ཡིན་ན། ཆུང་མ། ཕྲུ་གུ། ཕ་མ། ཨ་ནི་ངས་རིམ་པའི་ཐོག་ནས་སུ་ཡིན་ནི་གོང་དུ་ཞུ་བའི་ཆུང་མ་དང་ཕྲུ་གུ་དང་ཕ་མ་ག་འདྲ་ཞིག་ལ་སྤྲད་དགོས་རེད་ཅིག་ཞུ་བ་ཡིན་ན། དང་པོ་དེ་ཆུང་མ། ཆུང་མ་ལ་འཚོ་སྐྱོང་མཐུན་རྐྱེན་སྦྱར་མཁན་དེ་ཨ་ནི་ཁྱོ་ག་རེད་ཤག་སོ་སོ་གི་བཟའ་ཟླ། ཨ་ནི་ཁྲིམས་ཡིག་ཐོག་ལ་ལྟ་བ་ཡིན་ན། ཆུང་མ་ག་འདྲ་ཞིག་ལ་རག་གི་འདུག་ལབ་ན། ཁྲིམས་མཐུན་གྱི་ཆང་ས་རྒྱག་རྒྱུ་ཆུང་མ་ཞིག་ལ་རག་གི་འདུག་ཡིན་པས་ནི། ཆེས་མཐོའི་ཁྲིམས་ཞིབ་ཁང་ཨིན་སྐད་དུ་ཞུ་ན་Supreme Court ལས་དང་གི་ཐག་གཅོད་ཟིན་པའི་གནད་དོན་འདི་ལ་ཅིག་བལྟས་པ་ཡིན་ན། ཆུང་མ་མོ་རང་གིས་ཁྲིམས་ཁང་ལ་ཁྱོ་ག་སྐྱེ་དམན་དངོས་གནས་ཡིན་པ་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པ་ཡིན་ན། ཡིན་གཅིག་མིན་གཅིག་ཁྲིམས་མཐུན་གྱི་ཆང་ས་རྒྱག་རྒྱུ་སྐྱེ་དམན་ཞིག་དགོས་མི་འདུག་ཨ་ནི་གཉིས་པ་འདི་ལ། ཕྲུ་གུ། ཕྲུ་གུ་ལ་འཚོ་སྐྱོང་མཐུན་རྐྱེན་སྦྱར་མཁན་དེ་ཕ་མ་ཆགས་ཙང་། ཨ་ནི་ཕྲུ་གུ་ག་འདྲས་ཞིག་ལ་གོ་གི་འདུག་ལབ་ན། ལོ་ན་18མ་སོན་པའི་ཕྲུ་གུ་ཞིག་ལ་གོ་གི་འདུག་ཕྲུ་གུ་དེ་གལ་སྲིད་ལོ་ན་18སོན་ཚར་ནས་ནི་ལོ་ན་18བརྒལ་བ་ཡིན་ན། ཕ་མ་རྣམས་ཀྱིས་འཚོ་སྐྱོང་མཐུན་རྐྱེན་སྦྱར་དགོས་མི་འདུག་གལ་ཏེ་ཕྲུ་གུ་དེ་ད་དབང་པོ་སྐྱོན་ཅན་ཡིན་པ་ཡིན་ན། ཨ་ནི་ཕ་མ་ཚོས་མུ་མཐུད་ནས་འཚོ་སྐྱོང་མཐུན་རྐྱེན་སྦྱར་དགོས་འདུག་ཞུ་ཡ་ཡིན། ཕྲུ་གུ་ལ་ཁྲིམས་མཐུན་དང་ཁྲིམས་མཐུན་མ་ཡིན་པའི་ཕྲུ་གུ་ཡོང་སྲིད་ཡིན་ནའི་གཉིས་ཀ་ལ་ཁྱད་པར་མི་འདུག་ཕ་མ་རྣམས་ཀྱིས་འཚོ་སྐྱོང་མཐུན་རྐྱེན་ལོ་ན་18མ་བརྒལ་བར་དུ་ནི་ཕ་མ་ཡིས་གསོ་སྐྱོང་བྱེད་དགོས་འདུག་གསུམ་པ་ནི་ཕ་མ། ཕ་མ་རྣམས་ལ་ནི་འཚོ་སྐྱོང་མཐུན་རྐྱེན་སྦྱར་མཁན་སུ་ཞིག་ལབ་ན། རང་གི་བུ་ཕྲུག་བུ་དང་བུ་མོ་སུ་ཡིན་ན་གཉིས་ཀ་ལ་འགན་འདུག་ཕ་མ་ལ་ཡང་དབྱེ་བ་གཉིས་ཡོད་ཟེར་ར། ཕ་ཚབ་མ་ཚབ་དང་རང་གི་ཕ་མ་དངོས་གནས། ཁྲིམས་ཀྱི་ཐོག་ནས་བཤད་ན་ཕ་ཚབ་མ་ཚབ་ལ་འཚོ་སྐྱོང་མཐུན་རྐྱེན་སྦྱར་དགོས་མེད་སྤྱིར་བཏང་ཁ་གསལ་པོ་མེད་ན་ཡང་། ཡང་གོང་དུ་ཞུ་བ་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་Supreme Court ལས་དང་ཨིན་སྐད་དུ་ཞུ་ན་གིས་ཐག་གཅོད་གནང་བའི་གནད་དོན་ཁག་ལ་ཅིག་བལྟས་པ་ཡིན་ན། ཕ་ཚབ་མ་ཚབ་ལ་ཡང་འཚོ་སྐྱོང་མཐུན་རྐྱེན་སྦྱར་དགོས་འདུག་བུ་ཚབ་རྣམས་ཀྱིས། འདི་ཁ་གསལ་པོ་རེད་ཤག་གསུམ་པ་དེ་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་རྩོད་ཡ་ལ་ཆ་རྐྱེན་ཁ་ཤས་ཚང་དགོས་འདུག་དང་པོ་དེ་ལ་ཆ་བཞག་ན་འཚོ་སྐྱོང་མཐུན་རྐྱེན་སྤྲད་མཁན་ཁོ་རང་ལ་འགན་ཁུར་ཡོད་པ་ཐོག་ནས་ནི་ཡ་མེད་བཏང་དགོས་འདུག་གཉིས་པ་དེ་ཁོ་རང་ལ་འཚོ་སྐྱོང་མཐུན་རྐྱེན་སྦྱར་ཡ་ལ་འཚོ་བ་འདང་ངེས་ཆེ་བ་ཞིག་དགོས་འདུག་གསུམ་པ་དེ་ལ་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་རྩོད་མཁན་གྱི་གང་ཟག་ཁོ་རང་སོ་སོ་གིས་འཚོ་སྐྱོང་མཐུན་རྐྱེན་སྦྱར་མ་ཐུབ་ཡིན་སོ་སོ་ལ། ཡིན་པས་འདི་ལབ་དུས་ཡང་སྐྱོ་བོ་ཧང་སང་འདི་འདྲ་དགོས་མི་འདུག་སོ་སོ་ལ་ལས་ཀ་ཆུང་ཆུང་ཅིག་ཡོད་ཙམ་གྱིས་འཚོ་སྐྱོང་མཐུན་རྐྱེན་བརླག་འགྲོ་ཡ་གནས་སྟངས་འདི་འདྲ་མ་རེད་ཤག་སོ་སོ་གི་འཚོ་བ་དེ་ཞན་པ་བྱས་དཀའ་ངལ་འཕྲད་ཡོད་ན་ནི་འཚོ་སྐྱོང་མཐུན་རྐྱེན་ཐོབ་ཐང་རྩོད་ཆོག་འདུག་བཞི་པ་དེ་ལ་ཨ་ནི་ཕྲུ་གུ་ཡིན་ན་ལོ་ན་18མན་ཆད་དགོས་འདུག་ཕ་མ་ཡིན་ན་པས་ནི་ཅིག་ཟུར་དུ་ལ་ཡོང་འབབ་དེ་འདྲས་སོ་སོ་འཚོ་སྐྱོང་མཐུན་རྐྱེན་སྦྱར་ཡ་ལ་ཡོང་འབབ་དེ་འདྲས་ཡོད་དེ་གི་མ་ཡིན་པ། ཨ་ནི་དྲུག་པ་དེ་ལ་གལ་སྲིད་ཆུང་མ་ཡིན་ན་དམིགས་བསལ་གྱི་ཆ་རྐྱེན་ཚང་དགོས་ཡ་གཉིས་འདུག་དང་པོ་དེ་ཁྱོ་ག་མཉམ་དུ་ཁ་བྲལ་ཆགས་ཚར་རྒྱུ་ཡིན་ན་ཁྱོ་ག་གཉིས་པ་མཉམ་དུ་བསྡད་མེད་རྒྱུ་ཆང་ས་རྒྱག་མེད་རྒྱུ་ཞིག་དགོས་འདུག་གཉིས་པ་དེ་ལ་ཁོ་རང་གཉིས་ཁ་བྲལ་ཆགས་པའི་སྐབས་སུ་ལ་ནི་ཟུར་དུ་ལ་དངུལ་དང་ཨ་ནི་རྒྱུ་ནོར་འདང་ངེས་ཆེ་བ་སྤྲད་མེད་རྒྱུ་ཞིག་དགོས་འདུག་བཞི་པ་འདི་ལ་འཚོ་སྐྱོང་མཐུན་རྐྱེན་ག་ཚོད་སྤྲད་དགོས་རེད་ཟེར་བ་ཡིན་ན། འདི་ཚང་མ་ལ་ཆ་སྙོམས་ཀྱི་གཏན་འབེབས་འཁེལ་དགོས་བྱུང་མ་རེད། གནད་དོན་ལོགས་ཀ་ལོགས་ཀ་ལ་ཁྲིམས་དཔོན་ཁོ་རང་གི་དབང་ཚད་ཆ་ཚང་བེད་སྤྱོད་བཏང་ནས་ནི་དམིགས་བསལ་འཚོ་སྐྱོང་མཐུན་རྐྱེན་སྦྱར་མཁན་གང་ཟག་དེ་གི་འཚོ་བ་ལ་གནས་སྟངས་ལ་ལྟ་ནས་ཨ་ནི་ཁོ་རང་གིས་གཏན་འབེབས་བྱས་རེད། ད་གལ་སྲིད་འཚོ་སྐྱོང་མཐུན་རྐྱེན་དེ་ཟླ་བ་ལ་སྒོར་མོ་4000འདྲ་ཞིག་སྤྲད་གཏན་འབེབས་བྱས་པ་ཡིན་ན། འདི་གཏན་འཇགས་རེད་ལབ་ན་གཏན་འཇགས་རྩ་བ་ཉིད་ནས་མ་རེད། གནས་སྟངས་མང་པོ་ལ་ལྟ་ནས་ནི་འགྱུར་བ་འགྲོ་རེད། དཔེར་ན་ཆ་བཞག་ན། འཚོ་སྐྱོང་མཐུན་རྐྱེན་སྦྱར་མཁན་དེ་གང་ཟག་ཁོ་རང་གི་འཚོ་བ་ལ་འགྱུར་བ་འགྲོ་ར། མཚམས་མཚམས་ཅིག་གོ་གནས་འཕར་ནས་གླ་ཆ་ཤུགས་ཆེན་པོ་རག་སྟེ། མཚམས་མཚམས་ཡང་སོ་སོ་ལ་ཡང་གནས་སྟངས་མང་པོ་འཕྲད་ནས་འཚོ་སྐྱོང་མཐུན་རྐྱེན་སྦྱར་མ་ཐུབ་གནས་སྟངས་དེ་འདྲ་ཆགས་བསྡད་ར། དེ་མིན་འཚོ་བ་ཅིག་སྤྱིའི་འཚོ་བའི་གི་རིན་གོང་ལ་ཡང་མར་འཕར་ར་འགྲོ་ད། ད་ནང་བཞིན་གྱི་འཚོ་སྐྱོང་ཐོབ་ཐང་རྩོད་དེ་གི་གང་ཟག་ཁོ་རང་ཚོ་ཡི་ཡང་འཚོ་བའི་གནས་སྟངས་ཡར་རྒྱས་འགྲོ་སྲིད་ར། འོ་དེ་འདྲ་བྱས་ནས་ཁྲིམས་ཁང་ལ་ཡ་སོ་སོ་གི་སྙན་ཞུ་ཕུལ་ཕུལ་བྱས་རེད། ལྔ་པ་དེ་ལ་འཚོ་སྐྱོང་མཐུན་རྐྱེན་མ་སྦྱར་བ་ཡིན་ན་ཨ་ནི་ཉེས་པ་དེ་རིགས་གཉིས་ནང་ལ་ཡོད་རེད། དང་པོ་བཙོན་ཁང་བླུག་ཡ། གཉིས་པ་དངུལ་གྱི་ཆད་པ་རྒྱག་ཡ་དེ་རེད། མཐའ་མ་དེ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། གང་ལ་འཚོ་སྐྱོང་མཐུན་རྐྱེན་སྦྱར་ས་ཡི་གང་ཟག་ཕྲུ་གུ་ཕ་མ་ཨ་ནི་སྐྱེ་དམན་ལ་ནི་སྲུང་མ་ཐུབ་ལབ་ཡ་མ་རེད། དེ་ལབ་དུས་ཡང་ཅིག་སོ་སོ་སྤུན་ཀྱག་སྙིང་ཉེ་བོ་ཁ་ཤས་ཡོད་ར། དེ་ཚོ་ལ་འཚོ་སྐྱོང་མཐུན་རྐྱེན་སྦྱར་དགོས་ཡོད་མེད་དྲི་བ་དེ་འདྲ་སླེབས་པ་ཡིན་ན་དེ་ལ་སྦྱར་དགོས་རེད་ཞུ་ཡིན། ག་རེ་ལབ་ན་ཁྲིམས་ཡིག་གཞན་པའི་ནང་ལོགས་ལ་འཁོད་ཡོད་རེད་ཞུ་ཡིན།